ལགས་སོ། རྫོགས་པ་ཆེན་པོའི་གླིང་ན་བཞུགས་པའི་བཀུར་འོས་པ་ཕྱག་བྱ་བའི་ཡུལ་དུ་གྱུར་པ། མཆོད་པ་ཕུལ་བའི་ཡུལ་དུ་གྱུར་པའི་དམ་པའི་སྐྱེས་བུ་སུ་དང་སུ་བཞུགས་པ་ཐམས་ཅད་ལ་སྔ་དྲོའི་ཆ་ནས་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ལགས་སོ། ད་དེ་ན་སེར་སྣ་དང་ཕ་རོལ་ཏུ་ཕྱིན་པ་དྲུག་དང་སྟོང་པ་ཉིད་ཀྱི་འབྲེལ་བ་ཡོད་གསུངས་ཚུལ་གྱི་དྲི་བ་ཅིག་བཀོད་གནང་འདུག་ད་དེ་ནི་དྲི་བ་དེ་ཡག་པོ་ཞེ་དྲག་རེད། དེ་ལ་ཡང་ཇོ་བོ་རིག་པ་གསེར་ལྡན་གཙོ། དེ་ནས་ཤཱཀྱ་རིན་པོ་ཆེ་ལ་སོགས་པའི་དེ་ནི་དེའི་སྐོར་ལ་འགྲེལ་བཤད་ཡག་པོ་ཞེ་དྲག་གསུངས་གནང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། རྫོགས་ཆེན་གླིང་ཟེར་ཡ་འདིའི་ནང་མཚམས་མཚམས་དམ་པའི་ཆོས་ཀྱི་བགྲོ་གླེང་རེ་མཛད་ན། དེ་ནས་རྫོགས་ཆེན་གླིང་ཞེས་པའི་གླིང་འདི་མིང་དོན་དང་མཚུངས་པ་ཅིག་ཆགས་ཀྱི་ཡོད་དུས། གསུང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་དེའི་སྐོར་ལ་ང་རང་གི་ཡང་ད་ཤེས་ཚོད་གོ་ཚོད་ད་རྟོགས་ཚོད་ཟེར་དགོས་རེད་བ། ཚིག་ཁ་ཤས་ཅིག་ཞུ་དྲན་སོང་། ད་དེའི་ནང་ན་སྟོང་པ་ཉིད་ལ་སེར་སྣ་མེད་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ཡིན་གསུང་ཡ་འདྲ་བ་དང་། སྟོང་པ་ཉིད་ལ་ཚུལ་ཁྲིམས་འཆལ་བ་མེད་པའི་སྒོ་ནས་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་ཟེར་ཡ་དང་། སྟོང་པ་ཉིད་ལ་བཟོད་པ། ཁོང་ཁྲོ་མེད་ནས་བཟོད་པའི་ཕ་རོལ་ཏུ་ཕྱིན་པ་རྫོགས་གསུང་རྒྱུ་འདྲ་བ་འདྲ་དང་། སྟོང་པ་ཉིད་ལ་ལེ་ལོ་མེད་པའི་རྒྱུ་མཚན་གྱི་སྒོ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་གསུང་རྒྱུ་འདྲ་དང་། སྟོང་པ་ཉིད་ལ་རྣམ་གཡེང་མེད་པའི་རྒྱུ་མཚན་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་གསུང་རྒྱུ་དང་། སྟོང་པ་ཉིད་ལ་འཛིན་པ་མེད་པའི་རྒྱུ་མཚན་གྱི་སྒོ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་གསུང་རྒྱུ་འདྲ་བ་དེ་འདྲ་ད་ཐ་སྙད་ཀྱི་དེ་འདྲའི་མ་ཡིག་མ་གཅིག་ལབ་ཀྱི་སྒྲོན་མེས་གསུངས་ཡོད་པ་རེད། ད་དེའི་དོན་དག་དེ། འོ་ད་དེའི་དོན་དག་དེ། ད་ཕྱག་རྒྱ་ཆེན་པོ་དང་འབྲེལ། དབུ་མ་ཆེན་པོ་དང་འབྲེལ་ན་བཤད་སྟངས་ཁ་ཁ་ཡོད་ཀྱི་རེད་དེ། ད་དེའི་སྐོར་རྫོགས་པ་ཆེན་པོ་དང་འབྲེལ་ནས་ཅིག་བཤད་པ་ཡིན་ན་ག་འདྲ་བྱས་ནས་བཤད་དགོས་ཟེར་ན། སྟོང་པ་ཉིད་ལ་སེར་སྣ་མེད་ཟེར་ཡ་དེ་གཞིའི་སྐབས་ནས་བཤད་འགྲོ་གི་ཡོད་རེད། དེ་ནས་སྟོང་པ་ཉིད་ལ་སེར་སྣའི་རྣམ་རྟོག་ཤར་བ་དང་ཤར་གྲོལ་དུས་མཉམ་དུ་སོང་ན་ལམ་གྱི་སྐོར་ནས་བཤད་འགྲོ་གི་ཡོད་རེད། ད་གཞི། མདོར་ན་རྫོགས་པ་ཆེན་པོའི་སྐབས་ན་གཞི་ཡེ་ཤེས་རིག་པ་ཆེན་པོ་དེ་ཉིད་ལ། རྫོགས་པ་ཆེན་པོ་དེ་ལ་རིག་པ་ཟེར་ཡ་དེ་ལ་ཞི་གནས་ཀྱི་རིག་པ་ཟེར་ཡ་གཅིག་དང་། ལམ་སྣང་གི་རིག་པ་ཟེར་ཡ་གཅིག་དང་། ལྷག་མཐོང་གི་རིག་པ་ཟེར་རྣམ་པ་གསུམ་གསུངས་ཡོད་པ་དེ་ཀུན་མཁྱེན་ཆེན་པོས་ཐེག་མཆོག་མཛོད་ནང་ལ་རེད། ད་གཞིའི་སྐབས་ནས་བཤད་ན་སེར་སྣ་ཟེར་མཁན་དེ་སྐྱེ་འགག་གནས་གསུམ་དང་བྲལ་བ་ཅིག་ཡོད་མ་མྱོང་པ་ཅིག་རེད། གཞིའི་སྐབས་ནས་ཟེར་ན་སེར་སྣ་ཟེར་མཁན་དེ་ཡེ་ནས་ཡོད་མ་མྱོང་བ་ཅིག་ལ་གཞིའི་སྐབས་ནས་དེ་འདྲ་བཤད་ཀྱི་རེད། ལམ་གྱི་སྐབས་ནས་བཤད་སོང་བ་ཡིན་ན་སེར་སྣ་ཟེར་མཁན་དེ་སྐྱེ་འགག་གནས་གསུམ་དང་བྲལ་བ། གློ་བུར་གྱི་རྣམ་རྟོག་བྱུང་ན་ཡང་རྣམ་རྟོག་ཤར་བ་དང་རང་གྲོལ་སོང་ན་རྫོགས་པ་ཆེན་པོའི་སྐབས་ནས་དེ་ལ་ཟེར་གྱི་རེད། ད་དེ་ལྟ་བུ་ཅིག་གིས་གཞི་སེར་སྣ་མེད་ཚུལ། ལམ་གྱི་སྐབས་ནས་སེར་སྣ་མེད་ཚུལ། འབྲས་བུའི་སྐབས་ནས་སེར་སྣ་མེད་ཚུལ་ཟེར་ཡ་དེ། མདོར་ན་རྫོགས་པ་ཆེན་པོའི་སྐབས་ནས་གཞི་ལམ་འབྲས་གསུམ་དེ་དག་ཐམས་ཅད་རིག་པ་ཡེ་ཤེས་གཅིག་གི་ངང་ལ་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་གསུང་ཡ་ཅིག་ཡོད་རེད་མ་གཏོགས། གཞི་ཟེར་མཁན་ཁ་ཁ་ཅིག་ལམ་ཟེར་མཁན་ཁ་ཁ་ཅིག་འབྲས་བུ་ཟེར་མཁན་ཁ་ཁ་ཅིག་མེད་ཡ་དེ་ང་རང་ཚོ་རྫོགས་པ་ཆེན་པོ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། དེ་ནས་སྤྱིར་བཏང་གི་དབང་དུ་བཤད་སོང་བ་ཡིན་ན་ཕ་རོལ་ཏུ་ཕྱིན་པ་དྲུག་ཟེར་ཡ་དེ་ཡང་རིག་པ་ཡེ་ཤེས་གཅིག་གི་ནང་རྫོགས་བསྡད་པ་ཅིག་རེད་མ་གཏོགས། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་ཁ་ཁ་ཅིག་དང་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཁ་ཁ་ཅིག་ཡོད་མ་རེད། སྡོམ་པ་གསུམ་གྱི་ངོ་བོ་རང་རིག་ལ་རྫོགས་སོ་ཟེར་ནས་ཀུན་མཁྱེན་འཇིགས་མེད་གླིང་པས་གསུངས་ཡོད་པའི་ནང་གི་ལྟར་དུ་བྱེད་དུས། སྡོམ་པ་ཡིན་ན་འདྲ། དམ་ཚིག་ཡིན་ན་འདྲ། ཡེ་ཤེས་ཡིན་ན་འདྲ། སྙིང་རྗེ་ཡིན་ན་འདྲ། ཤེས་རབ་ཡིན་ན་འདྲ། མདོར་ན་གང་དང་གང་བྱུང་བའི་ཡོན་ཏན་འདི་དག་ཐམས་ཅད་ཡེ་ནས་ལྷུན་གྲུབ་ཀྱི་ངོ་བོའམ་མ་བཙལ་ཡེ་རྫོགས་ཀྱི་ཁོར་ཡུག་ཏུ་གནས་ཐུབ་པ་དེ་གོ་བ་དེ་རྫོགས་པ་ཆེན་པོའི་སྐབས་ནས་བཤད་བསྡད་ཀྱི་ཡོད་རེད། ད་དེ་ལྟ་བུའི་གི་ད་དོན་དེ་དེ་འདྲ་རེད། སྤྱིར་བཏང་མདོ་སྔགས་ཐུན་མོང་གི་དབང་དུ་བྱས་སོང་བ་ཡིན་ན། སེར་སྣ་ཟེར་ཡ་དེ། སྦྱིན་པ་ཟེར་ཡ་དེ་ད་དེ་ད་ དམིགས་བཅས་བསོད་ནམས་ཀྱི་ཚོགས་ལྟ་བུ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་ནས་སྦྱིན་པ་ཟེར་ཡ་དེ་སྦྱིན་པ་སྦྱིན་ཡུལ་ལེན་ག་རེ་གོ། སྦྱིན་པ་དང་བཏང་མཁན་དང་སྦྱིན་པའི་དངོས་པོ་དང་སྦྱིན་པའི་ཡུལ་དེ་ལ་བཏབ་ནས་འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་སོང་ནས་ཀ་ན་སེར་སྣ་མེད་པ་དམིགས་མེད་བསོད་ནམས་ཀྱི་ཚོགས་ཟེར་མཁན་དེ་གསོག་གི་ཡོད་རེད། ད་དེ་ལྟ་བུའི་ཕ་རོལ་ཏུ་ཕྱིན་པ་དྲུག་པོ་རེ་རེ་ལ་དམིགས་བཅས་བསོད་ནམས་ཀྱི་ཚོགས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་དེ་ཟུང་དུ་འབྲེལ་བའི་སྒོ་ནས། ད་མདོར་ན་དེ་ནས་ཕ་རོལ་ཏུ་ཕྱིན་པ་དེ་རྫོགས་དགོས་ཀྱི་ཡོད་རེད། དེ་ལྟ་བུའི་ཕ་རོལ་ཏུ་ཕྱིན་པ་དྲུག་རྫོགས་ཡ་དེ་ལ་ད་སྤྱིར་བཏང་ནད་པ་གཅིག་ལ་ཆ་བཞག་པ་ཡིན་ན་ད་སྨན་བཅོས་བྱེད་སྟངས་དེ་ལ་འདྲ་མི་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་མར་ཉན་ཐོས་ཐེག་པ་ནས་ཡར་རྫོགས་པ་ཆེན་པོའི་བར་གྱི་སྒོ་ནས་ད་ནད་པ་གཅིག་ལ་སྨན་བཅོས་བྱེད་སྟངས་གཅིག་གི་སྒོ་ནས་ད་དེ་ནི་ཐེག་པ་རིམ་པ་དགུ་ཟེར་ན་འདྲ། ཐེག་པ་གོང་འོག་ཟེར་ན་འདྲ། དེ་འདྲ་ཅིག་ཆགས་ཀྱི་ཡོད་དུས་དེ་སྨན་བཅོས་བྱེད་སྟངས་འདྲ་བོ་དེ་ད་རྫོགས་པ་ཆེན་པོའི་སྐབས་ནས་བཤད་སོང་བ་ཡིན་ན། ཐོག་མར་ནད་ཀྱི་ངོ་བོ་དེ་བརྟགས་ནས། ནད་ཀྱི་ངོ་བོ་དེ་བརྟགས་ཡོང་དུས་ནས་ཀ་ནད་དེ་དག་ཐམས་ཅད་གློ་བུར་བ་ལས་བྱུང་བ་ཅིག་ཡིན་པ་ཧ་གོ་སོང་ནས་ཀ་ན་ནད་གཞི་མེད་རྩ་རུ་འགྲོ་གཏན་ལ་ཕབ་སོང་དུས། ནད་པ་ཟེར་མཁན་ཅིག་དང་ནད་ཡུལ་ཟེར་མཁན་ཅིག་མེད་པ་གཏན་ལ་ཕབ་འགྲོ་རྒྱུ་དེ་རྫོགས་པ་ཆེན་པོའི་སྐབས་ནས་ད་སྨན་བཅོས་བྱེད་སྟངས་དེ་དེ་འདྲ་རེད་པ་ཅིག་ཆགས་ཡོད་རེད། སྔགས་ཀྱི་སྐབས་ནས་ཡང་བྱེད་སྟངས་ཁ་ཁ་ཡོད་རེད། དེ་ནས་མ་མདོ་གི་སྐབས་ནས་བྱེད་སྟངས་ཁ་ཁ་ཡོད་རེད། དེ་ཡིན་ན་ཡང་དེ་ང་རང་ཚོ་ཞུ་རྒྱུ་དེ་རྫོགས་པ་ཆེན་པོ་དང་འབྲེལ་ནས་བཤད་ན་ད་དེ་འདྲ་འདྲ་པོ་ཅིག་ཤོར་ཤོར་ཅིག་ལ་གོ་དགོས་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་ད་ཁྱེད་རང་རྣམ་པ་གིས་བགྲོ་གླེང་མང་པོ་གསུངས་ཤོག་ད་ཡག་པོ་ཞིག་རང་འདུག་ཐུགས་རྗེ་ཆེ། ད་ང་རང་བསམ་ཚུལ་དེ་ག་ཚ་ཡིན། བཀའ་དྲིན་ཆེ། བཀའ་དྲིན་ཆེ། མདོར་ན་ཕ་རོལ་ཏུ་ཕྱིན་པ་དྲུག་ད་ལྟ་ངས་སྔོན་ནས་ཞུས་པ་དེ་ལྟར་དུ་བྱས་ནས་རིགས་འགྲེ་ནས། མདོར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ན་ཡང་། དེ་ནས་དེ་ཡང་གསར་དུ་སྐྱེས་བཞག་པ་མ་ཡིན་པ་ཅིག་ལྷུན་གྲུབ་ཡེ་རྫོགས་ཡེ་གནས་ཡེ་གྲོལ་གྱི་ངོ་བོ་གཏན་ལ་ཕབ་འགྲོ་རྒྱུ་འདི་ད་རྫོགས་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་རང་སྐད་རེད་དེ་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ལ་ཐེག་པ་དེ་ཚིག་ཞུ་ཡ་ཡིན། ད་ཕ་རོལ་ཏུ་ཕྱིན་པ་དྲུག་ལ་རིགས་འགྲེ་ནས་ད་ལྟ་གང་ནས་བཤད་པ་ལྟར་དུ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ཚང་མ་སྐུ་ཚེ་ཞབས་པད་བརྟན། མཛད་པ་འཕྲིན་ལས་རྒྱས།